ལོ་རྒྱུས་44པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ལྗོན་ཤིང་སྒང་ལ་གྲོངས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་དམག་མི་རྣམས་ཀྱིས་གཙོ་བོ་ཡེ་ཤུ་ལྗོན་ཤིང་ལ་རྐྱོང་བའི་ཆེད་དུ་རང་གི་ལྗོན་ཤིང་ཁུར་དུ་བཅུག་ནས་ས་ཆ་གོལ་གོ་ཐ་ལ་ཁྲིད་འགྲོ་བ་རེད། གོལ་གོ་ཐ་ཡི་དོན་ནི་མགུར་རེད། གཙོ་བོ་ཡེ་ཤུ་ཡིས་ལྗོན་ཤིང་ཁུར་ནས་ལམ་ཁ་ལ་ཕེབས་བཞིན་ཡོད་པའི་སྐབས་སུ། སེ་རི་ནེ་པ་སུ་མོན་ཟེར་བ་མི་ཞིག་ཡོད་པ་དང་། དམག་མི་རྣམས་ཀྱིས་མི་དེ་འཛིན་བཟུང་བྱས་ནས་གཙོ་བོ་ཡེ་ཤུ་ཡི་ལྗོན་ཤིང་དེ་ཁོང་ལ་ཁུར་དུ་བཅུག་པ་རེད། མི་ཚོགས་མང་པོ་ཞིག་གིས་གཙོ་བོ་ཡེ་ཤུའི་རྗེས་སུ་འགྲོ་བ་རེད། མི་ཚོགས་དེའི་དཀྱིལ་ལ་བུད་མེད་ཁ་ཤས་སེམས་པ་ཤིན་ཏུ་སྐྱོ་ནས་ཁོང་གི་དོན་དུ་སྐད་ཤུགས་ཆེན་པོ་བརྗོད་ནས་ངུས་པ་རེད། ཉེས་ཅན་གྱི་མི་གཉིས་གཙོ་བོ་ཡེ་ཤུ་དང་མཉམ་དུ་སྲོག་ཐོག་གཏོང་དགོས་པའི་ཆེད་དུ་ཁྲིད་ཡོང་བ་རེད། མགུར་ཟེར་བ་ས་ཆ་ལ་སླེབས་པ་དང་། དམག་མི་རྣམས་ཀྱིས་གཙོ་བོ་ཡེ་ཤུ་ལྗོན་ཤིང་ལ་ཟེར་བརྗོད་ནས་བརྐྱངས་པ་རེད། གཙོ་བོ་ཡེ་ཤུ་ཡི་གཡས་གཡོན་གཉིས་ལ་ཉེས་ཅན་གཉིས་དེ་ལྗོན་ཤིང་ལ་བརྐྱངས་པ་རེད། གཙོ་བོ་ཡེ་ཤུ་ཡིས་ཡབ་ཆེན་ལགས། ཁོ་ཚོ་ལ་དགོངས་པ་དྭངས་པ་གནང་རོགས། ཁོ་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་ཧ་གོ་གི་མི་འདུག་ཞེས་གསུངས་པ་རེད། ཡེ་ཤུ་ལྗོན་ཤིང་ལ་བརྐྱངས་པ་དང་། དམག་མི་རྣམས་ཀྱིས་ཁོང་གི་ན་བཟའ་བགོ་བཤའ་བརྒྱབ་ནས་འགྱེད་བརྒྱབ་པ་རེད། མི་ཚོགས་ཀྱིས་ས་ཆ་དེ་ལ་ལྟ་ནས་བསྡད་པ་རེད། འགོ་པ་རྣམས་ཀྱིས་ཁོང་ལ་འཕྱ་སྨོད་བྱས་ཏེ། ཁོང་གིས་མི་གཞན་རྣམས་ལ་སྐྱོབ་གནང་ཡོད། གལ་སྲིད་ཁོང་དཀོན་མཆོག་གིས་བདམས་གནང་བའི་སྐྱབས་མགོན་མ་ཤི་ཀ་ཡིན་ན། རང་གིས་རང་ལ་སྐྱོབ་ཏུ་བཅུག་ཅེས་བརྗོད་པ་རེད། སྤྱི་ཁྱབ་པི་ལ་ཏུ་ཡིས་ཡི་གེ་ཞིག་བྲིས་ནས་ལྗོན་ཤིང་སྒང་ལ་སྦྱར་བའི་བཀའ་གནང་བ་རེད། ཡི་གེ་དེའི་ནང་དུ། ན་ཛི་ར་པ་ཡི་ཡེ་ཤུ་ཡ་ཧུ་དཱ་པ་ཡི་རྒྱལ་པོ་ཞེས་བྲིས་ཡོད་པ་རེད། ཡེ་ཤུ་ཡི་ཨ་མ་ལྗོན་ཤིང་འཁྲིས་ལ་ལངས་ནས་བསྡད་པ་གཙོ་བོ་ཡེ་ཤུ་ཡིས་མཐོང་བ་རེད། ཁོང་གི་དགའ་ས་སློབ་མ་ཡང་གནས་དེ་ལ་ལངས་ནས་བསྡད་པ་ཁོང་གིས་མཐོང་བ་རེད། དེ་ནས་ཁོང་གིས་ཨ་མ་ལགས། བུད་མེད་ལགས། དེ་ནི་ཁྱེད་ཀྱི་བུ་ཡིན་ཞེས་གསུངས་པ་རེད། དེ་ནས་ཁོང་གིས་སློབ་མ་ལ་གསུངས་པ། དེ་ནི་ཁྱེད་ཀྱི་ཨ་མ་ཡིན། དུས་དེ་ནས་བཟུང་སློབ་མ་ཡོ་ཧན་རྣམས་ཀྱིས་ཨ་མ་དེ་རང་གི་ཁྱིམ་དུ་ཁྲིད་འགྲོ་བ་རེད། ཡེ་ཤུ་དང་མཉམ་དུ་ལྗོན་ཤིང་ལ་བརྐྱངས་ཡོད་པའི་ཉེས་ཅན་པ་གཅིག་གིས་འཕྱ་སྨོད་བྱས་ནས་ཁོང་ལ་བརྗོད་པ། ཁྱེད་རང་མ་ཤི་ཀ་མ་རེད་པས། སོ་སོ་རང་ཉིད་སྐྱོབས་དང་། ང་ཚོ་ཡང་སྐྱོབས་དང་ཞེས་ཟེར་བ་རེད། འོན་ཀྱང་། ཉེས་ཅན་པ་གཞན་པ་དེ་ཡིས་ཁོང་ལ་གཤེ་གཤེ་བཏང་ནས། ཁྱེད་ཀྱིས་དཀོན་མཆོག་ལ་གུས་ཞབས་མེད་པས། དྲན་གསོ་བྱེད་དང་། ཁྱེད་ལ་འཆི་དགོས་པའི་ཉེས་ཆད་ཡོད་རེད། ང་ཚོ་ཡིས་ལས་ངན་བྱས་ཡོད་ཙང་ང་ཚོ་ལ་ཉེས་ཆད་ཕོག་འོས་པ་ཞིག་རེད། འོན་ཀྱང་མི་དེ་ཡིས་ལས་ངན་གང་ཞིག་བྱས་མེད་ཅེས་བརྗོད་པ་རེད། དེ་ནས་ཁོང་གིས་བརྗོད་པ། ཡེ་ཤུ་ལགས། ཁྱེད་ཀྱི་རྒྱལ་སྲིད་ཐོབ་དུས་ང་དྲན་གསོ་གནང་རོགས་ཞེས་ཞུས་པ་རེད། ཡེ་ཤུ་ཡིས་ལན་དུ། ངས་ཁྱེད་ལ་བདེན་པ་ཟེར། ཁྱེད་དང་ང་གཉིས་དེ་རིང་དཀོན་མཆོག་གི་རྒྱལ་སྲིད་ནང་དུ་ཡོད་ཞེས་གསུངས་སོ། ཉི་མ་འོད་ཟེར་འཕྲོ་ཡ་མཚམས་བཞག་ནས། ཉིན་གུང་ནས་བཟུང་སྟེ་ཆུ་ཚོད་3པ་བར་དུ་ས་ཕྱོགས་ཡོངས་ལ་ནག་ཁུང་ཆགས་པ་རེད། དེའི་རྗེས་སུ་གཙོ་བོ་ཡེ་ཤུ་ཡིས་བྱ་བ་ཐམས་ཅད་བསྒྲུབས་ཟིན་པ་དེ་ཧ་གོ་བ་དང་། གསུང་རབ་ཀྱི་མདོ་ལས་བྲིས་པ་བཞིན་འགྲུབ་པའི་ཆེད་དུ་ང་ཁ་སྐོམ་གྱི་འདུག་ཅེས་གསུངས་པ་རེད། རྒུན་ཆང་སྐྱི་མོས་གང་བའི་སྣོད་ཞིག་དེ་ལ་ཡོད་པ་དང་། ཁོ་ཚོ་ཡིས་དེའི་ནང་དུ་སི་པན་སྦངས་ཏེ། རྒྱུག་པ་རིང་པོ་ཞིག་གི་སྒང་དུ་བསྒར་ནས། ཡར་བརྐྱངས་ཏེ་གཙོ་བོ་ཡེ་ཤུ་ཡི་ཁ་ལ་བླུགས་པ་རེད། ཆུ་ཚོད་3པ་ཙམ་ལ་གཙོ་བོ་ཡེ་ཤུ་ཡིས་སྐད་ཤུགས་ཆེན་པོས། ཨེ་ལི་ཨེ་ལི། ལ་མ་ས་བག་ཐ་ནི་ཞེས་ཟེར་བ་རེད། དེའི་དོན་ནི། ང་ཡི་དཀོན་མཆོག་ང་ཡི་དཀོན་མཆོག་ཁྱེད་ཀྱིས་ག་རེ་བྱས་ནས་ང་ལ་ཡ་མེད་བཏང་གི་ཡིན། དེ་ནས་གཙོ་བོ་ཡེ་ཤུ་ཡིས་གསུང་སྐད་ཆེན་པོས། ཡབ་ལགས། ང་ཡི་སེམས་ཁྱེད་ཀྱི་ཕྱག་ལ་ཕུལ་གྱི་ཡིན་ཞེས་གསུངས་ནས། དེ་ནས་ཁོང་གིས་ཐ་མ་དེ་དབུགས་ཤོར་ནས་སྐུ་ཚེ་ལས་འདས་པ་རེད།